རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་7པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་མཛད་འཕྲིན་རྒྱ་ཆེ་སྐྱོང་བཞིན་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། རྒྱ་ནག་གཞུང་ས་གནས་དཔོན་རིགས་ཚོས་མགོན་པོ་སྐྱིད་ལགས་ཀྱིས་བཙོན་ཁང་དུ་ཡོད་པའི་རང་ཉིད་ཀྱི་གཅུང་པོ་ཐུག་མི་བཅུག་པ་མ་ཟད། ཉེས་ཆད་ཀྱི་སྡིགས་ར་གཏོང་གི་ཡོད་པའི་གནས་ཚུལ་ཐོན་པའི་སྐོར། བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་ཏུ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཝཱ་ར་ཎ་སིར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་ལས་དོན་ལེགས་གྲུབ་བྱུང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཉི་ཧོང་ནང་གི་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞོན་སྐྱེས་ནུས་སྟོབས་གོང་སྤེལ་གྱི་ཟབ་སྦྱོང་དང་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་ཆོས་སྐྱིད་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཟླ་བ་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ས་གནས་བོད་མི་མང་ཚོགས་སྟོང་ཚོ་བརྒལ་བ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་དང་བཅས་ལ་དྭགས་སུ་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཇོ་ཁང་དུ་གནས་གཟིགས་ཕེབས་སྐབས། འཛམ་གླིང་སྟེང་གི་ཆོས་ལུགས་ནང་ཁུལ་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། ཆོས་ལུགས་ཚང་མས་སེམས་པ་བཟང་པོ་དང་གཞན་ཕན་སྒྲུབ་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་པར། ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་གལ་སྐོར་བཀའ་སློབ་ཕེབས་ཡོད་པ་རེད། དེ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག། ལ་དྭགས་ཁུལ་དུ་མཛད་འཕྲིན་གཙོ་བོ་ནི་ཞི་བའི་ཚལ་གསུང་ཆོས་ར་བའི་ནང་། ཕྱི་ཚེས་21 23 24བཅས་ཉིན་གྲངས་གསུམ་གྱི་རིང་ལག་ལེན་37མའི་བཤད་ལུང་དང་། འཕགས་པ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་བྱ་རྒྱུད་ལུགས་ཀྱི་བཀའ་དབང་བཀའ་དྲིན་བཅས་བསྩལ་ཡོད་པ་རེད། ལྷག་པར་དུ་ལ་དྭགས་ནང་ཚོགས་དང་དགོན་ཚོགས་བཅས་བཀའ་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་གྱི་རྩེད་ཐང་དུ་བསོད་ནམས་གླིང་བོད་མི་མང་ཚོགས་ལ་བཀའ་སློབ་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་དང་འབྲེལ། དེང་གི་ཆར་ནང་པའི་ལྟ་གྲུབ་སྐོར་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཡག་ཤོས་དེ་བོད་སྐད་ཡིན་སྐོར་གསུངས་ཤིང་། བོད་རིགས་གཞོན་སྐྱེས་སློབ་མ་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཏོག་གྲོང་གསེབ་ཏུ་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་འདི་དད་པ་ཙམ་མ་ཡིན་པའི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་མང་པོ་བྱས་པ་ཡིན་དུས་ཙང་ནས་སློབ་སྦྱོང་བྱེད་ཡག་འདི་ནང་པའི་ཆོས་སློབ་སྦྱོང་བྱེད་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཁྱེད་རང་ཚང་མ་ལོག་གིས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་ནང་པའི་གཞུང་འདི་འདྲ་མར་བལྟས་བྱས་ཅིག་དད་པ་ཙམ་མ་ཡིན་པའི་སློབ་སྦྱོང་བྱེད་ཡག་འདི་གལ་ཆེན་པོ་ཞེ་དྲག་རེད། འདི་ཁྱེད་རང་ཚོ་ཞུ་འདོད་བྱུང་། ཕྱི་ཟླ་7པའི་ཚེས་6ཉིན་ཏེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་དང་། དུས་ཚིགས་ཁྱད་པར་ཅན་དེ་ཉིན་འཛམ་གླིང་ས་ཕྱོགས་གང་སར་གནས་འཁོད་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་མགོན་པོ་གང་ཉིད་ལ་དགའ་གུས་ཞུ་མཁན་རྒྱལ་སྤྱིའི་ཆབ་སྲིད་མི་སྣ་སོགས་ཚང་མས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་ཐོག་སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་བིན་དར་སིང་སུ་ཁུ་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧུང་ཧྲིན་ཧན་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་ལྷན་ཁང་གི་དྲུང་ཆེ་རྣམ་པ། དེ་བཞིན་ས་གནས་བོད་མི་མང་ཚོགས་བཅས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཁམས་གསལ་ཐང་ཡིན་སྐོར་བཀའ་སྩལ་ཞིང་། བོད་རྒྱ་ཆེའི་མི་མང་གཙོ་བོར་གྱུར་བའི་གོ་ལ་འདིའི་སྟེང་གི་འགྲོ་བ་མི་ཡོངས་ཀྱི་དོན་དུ་གང་ཉིད་མུ་མཐུད་སྐུ་འཚོ་བཞུགས་མཛད་དེ། གཞན་ཕན་བསྒྲུབ་རྒྱུའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་ཡོད་པ་རེད། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་40 50་ངའི་སོ་དེ་ཡི་དེ་བེད་སྤྱོད་བྱས་བྱས། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་འཛམ་བུ་གླིང་འདི་སྒང་ལ་རེད། ད་བརྒྱུད་ནས་ད་བོད་རྒྱ་ཆེ་མི་མང་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཤར་ནུབ་ཀྱི་ཡུལ་གྲུ་ཁག་གི་མི་ཚང་མ་ལོག་ལ་ཡ་ངས་ཕན་ཐོགས་ག་ལ་གང་འཚམ་ངས་བྱེད་ཐུབ་ཀྱི་ཡོད་རེད། གཞན་ཡང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་བཅས་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་དང་བལ་ཡུལ། བྱང་ཨ་རི། ཡུ་རོབ་ཡུལ་གྲུ་ཁག་ཨོ་སི་ཀྲོ་ལི་ཡ། ཉི་ཧོང་། ཐའེ་ཝན། རུ་སོག། ལྷོ་ཀོ་རི་ཡ་བཅས་སུ་གནས་འཁོད་བོད་མིའི་གཞུང་འབྲེལ་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་གོ་སྒྲིག་འོག་ཡུལ་ལུང་སོ་སོར་གནད་ཡོད་དཔོན་རིགས་གདན་ཞུ་དང་སྨོན་ལམ་གསུང་འདོན། གཞས་སྣ་འཁྲབ་སྟོན། རྩེད་མོ་གོ་སྒྲིག་སོགས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་རྣམ་པ་འདྲ་མིན་དང་། གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་ནས་གང་ཉིད་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་སྩལ་ཏེ། གང་ཉིད་མུ་མཐུད་འགྲོ་བའི་དོན་དུ་ལོ་ངོ་བརྒྱ་ཕྲག་ལྷག་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། ཕྱི་ཟླ་7པའི་ཚེས་13ཉིན་བོད་ནས་རྒྱ་ཁྱབ་བྱུང་བའི་བརྙན་པར་ཞིག་གི་ནང་མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་ས་གནས་དཔོན་རིགས་ཚོས་ཁོང་ལ་རང་ཉིད་ཀྱི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་བཙོན་ཁང་དུ་ཐུག་འཕྲད་ཆེད་དུ་འདས་པའི་ལོ་གསུམ་རིང་ཞུ་གཏུག་རིམ་པ་བྱས་ཀྱང་། བརྙན་པར་བརྒྱུད་ཐེངས་གཅིག་སྐད་ཆ་ཤོད་རྒྱུ་བྱུང་བ་ལས་དངོས་སུ་ཐུག་རྒྱུའི་གོ་སྐབས་སྤྲད་མེད་པ་མ་ཟད། ཡིག་འབྲེལ་སོགས་འབྲེལ་ལམ་ཆ་ཚང་བཀག་པ། དེ་བཞིན་བཙོན་ཁང་དུ་ཐུག་འཕྲད་ཆེད་དུ་ཞུ་སྐུལ་བྱེད་སྐབས་རྡུང་རྡེག་བཏང་བ་དང་ལག་ཐོགས་ཁ་པར་རྣམས་བཙན་འཕྲོག་བྱས་པ། མུ་མཐུད་ཞུ་སྐུལ་བྱས་པ་ཡིན་ན། འཛིན་བཟུང་གིས་བཙོན་འཇུག་བྱ་རྒྱུའི་སྡིགས་ར་བསྐུལ་བ་སོགས་རང་དབང་དང་ཐོབ་ཐང་གང་ཡང་མེད་པའི་གཉའ་གནོན་འོག་དཀའ་ངལ་འཕྲད་བཞིན་པ་གསུངས་འདུག། སྤྱིར་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་ཚེ་བཙོན་དུ་བཅུག་པའི་རྡོ་རྗེ་བཀྲ་ཤིས་ལགས་ནི་ཚོང་ལས་གཉེར་མཁན་གྱི་བོད་མི་ཞིག་ཡིན་པ་དང་། ཕྱི་ལོ་2008ཟླ་བ་7པའི་ཚེས་10ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་གིས། ཕྱི་ལོ་2010ལོར་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། ཁོང་ལ་ཕྱིར་སྡོད་བོད་མི་ཚོར་དཔལ་འབྱོར་གྱི་རོགས་རམ་བྱེད་ཀྱི་ཡོད་ལུགས་ཀྱིས་ཉེས་འཛུགས་བྱས་ཏེ་ཚེ་བཙོན་གྱི་ཁྲིམས་ཆད་བཏང་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ཁེ་ན་ཌའི་རྒྱལ་ཁབ་ཀྱི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་ཏུ་བསྐོ་གཞག་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འཕྲིན་སོ་སོའི་ནང་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་ཏུ་བསྐོ་གཞག་གནང་བ་ནི་འོས་ཤིང་འཚམས་པ་ཞིག་ཡིན་པ་དང་། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་འདུག། ཕྱི་ཟླ་7པའི་ཚེས་30དང་31ཉིན་གྲངས་གཉིས་ཀྱི་རིང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གླིང་གི་དགེ་ལས་སློབ་མ་རྣམས་ལ། བཀའ་ཤག་སྐབས་16པའི་འཆར་གཞི་དམིགས་ཡུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་གནང་བཞིན་པའི་སྐོར་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་རྒྱ་ཞི་མོལ་ལ་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་སྐུལ་འདེད་ཡོང་ཆེད་དུ་བོད་མི་གཞོན་སྐྱེས་ཚོའི་ངོས་ནས་བོད་དོན་ཞུ་སྐུལ་ལས་དོན་ཐོག་ནུས་པ་མཉམ་སྤུངས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཕྱི་ཚེས་31ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་གསོ་རིག་སྨན་ཁང་དང་དཔེ་མཛོད་ཁང་སོགས་ལ་འཚམས་གཟིགས་དང་སྦྲགས། དགེ་ལས་རྣམ་པར་ཐུག་འཕྲད་གནང་རྗེས། ཝཱ་ཎ་ཁུལ་དུ་གནས་མཇལ་དུ་ཕེབས་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་འདི་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ཐུགས་ཁུར་བཞེས་རྗེས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚམས་གཟིགས་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཟླ་བ་6པའི་ཚེས་28ནས་དབུ་འཛུགས་ཀྱིས་ཕྱི་ཟླ་7པའི་ཚེས་10བར་ཡུ་རོབ་རྒྱལ་ཁབ་སྦེལ་ཇམ་དང་ཧྥ་རན་སི། འཇར་མན་བཅས་ཀྱི་ནང་ཉིན་གྲངས་13ཙམ་གྱི་རིང་ཡུ་རོབ་གྲོས་ཚོགས་འཐུས་མི་དང་། རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི། གཞུང་གི་དཔོན་རིགས། གནད་ཡོད་མི་སྣ་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་དང་། ས་གནས་བོད་རིགས་མང་ཚོགས་ཐུག་འཕྲད་སོགས་གནང་སྟེ། ཐེངས་འདིའི་ཡུ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་གྱི་ལས་དོན་ཁག་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། ཕྱི་ཟླ་བདུན་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཉི་ཧོང་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་སོགས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་བཅར་ཞུས་པའི་ཐོག་བཀའ་བློན་མཆོག་གིས་བདུན་ཕྲག་གཅིག་གི་ནང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གཙོ་བོར་བྱས་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་རྣམས་མཇལ་འཕྲད་དང་། བོད་སོག་གཉིས་ཀྱི་ཆོས་དང་རིག་གཞུང་སྐོར་བགྲོ་གླེང་ཐེངས་གཉིས་པའི་དབུ་འབྱེད་སྐབས། མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། ཀྲོག་ཡོ་གཙུག་ལག་སློབ་གཉེར་ཁང་དུ་འཚོགས་པའི་བོད་སོག་གཉིས་ཀྱི་ཆོས་དང་རིག་གཞུང་སྐོར་གྱི་བགྲོ་གླེང་ལྷན་ཚོགས་དེ་བཞིན། བོད་དང་སོག་པོའི་དབར་ཕྱི་ལོ་1913ལོར་མཛའ་གྲོགས་ཀྱི་ཆིངས་ཡིག་བཞག་རྗེས་ལོ་ངོ་110འཁོར་བའི་དུས་ཚིགས་སྲུང་བརྩི་དང་སྦྲགས། The Southern Mongolian Congress ཞེས་ལྷོ་སོག་ཚོགས་པ་དང་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཟླ་བ་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྡ་སའི་ཉེ་འཁྲིས་Imperial High གསོལ་མགྲོན་ཁང་དུ་ཉིན་གྲངས་ལྔའི་རིང་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་དང་། ཟབ་སྦྱོང་དེའི་ནང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ལྡི་ལི་མཐོ་སློབ་སོགས་ནས་གཞོན་སྐྱེས་གྲངས་23མཉམ་ཞུགས་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། བཞུགས་སྒར་ཉེ་འཁྲིས་ཌི་པོ་ལོ་གསོལ་མགྲོན་ཁང་དུ་གོ་སྒྲིག་ཞུས་པའི་ཚོགས་ཆེན་དེ་བཞིན་བོད་ཀྱི་མ་འོངས་མདུན་ལམ་ཆེད་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་རྒྱུར་དམིགས་ཏེ་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་འདུ་དེའི་ཐོག་རྒྱ་གར་དང་ཨ་རི། ཁེ་ན་ཌ། ཡུ་རོབ། ཨོ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་ཁག་16ནས་བོད་རིགས་གཞོན་སྐྱེས་ཚོགས་བཅར་བ་གྲངས་100ལྷག་མཉམ་ཞུགས་གནང་ཡོད་པ་རེད། མཚམས་དེ་ནས་ཟླ་བ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་མཇལ་ཡོང་།